ནམ་རྒྱུན་ནས་རྒྱལ་སྲས་ཀྱི་ནད་པའི་ཅིག་ཟས་སྤྱོད་ཀྱི་ཐོག་ལ་དམིགས་བསལ་གྱི་དོ་སྣང་ཞིག་ག་འདྲས་གནང་བ་རེད། ད་ཟས་སྤྱོད་སྒང་ནས་བྱས་སོང་ན་ད་ཁྱོན་ཡོངས་ཁོ་རེ་ང་ཚོ་གསོ་བ་རིག་པའི་སྒང་ནས་བྱས་སོང་ཟས་སྤྱོད་བྱས་སོང་ན་ཨ་ལས་རྙིང་པའི་རིགས་དང་རུལ་བ་དང་དེ་ཚོའི་རིགས་བསྟེན་ཡ་ཡོད་མ་རེད་པ། དེ་ནས་གོང་དུ་དབྱེ་ཞིབ་བྱས་པ་དང་དེ་ཚོ་བྱེད་དུས་ཙམ་པ་ཡ་ནད་རྐྱེན་དམིགས་བསལ་ཤུགས་ཆེ་དེ་འདྲས་གསུང་ཡ་ཡོད་མ་རེད། དེ་ལས་ཁ་ཅིག་ཡང་ཁ་ལག་མཉེན་པོ་དེ་འདྲས་བཙོག་པ་དེ་འདྲས་ཕྱིན་སོང་ཟེར་ཡ་དེ་ཚོས་དེ་འདྲས་བྱེད་ཀྱི་ཡོད་རེད་པ། བཙོག་ཤོར་ཡ་དེ་རེད་པ། བཙོག་པོ་ཤོར་ཟེར་ནས་ད་ཁོ་རང་ཚོ་བཤད་སྲོལ་དེ་འདྲས་ཅིག་རེད། དེ་ནས་ཡང་ཤ་རྗེན་པ་དེ་འདྲས་མང་པོ་ཟས་བྱས་དེ་ཚོ་བྱས་སོང་ཟེར་ཡ། གཙོ་བོ་ཆེ་ཤོས་དེ་སེམས་ཁམས་དེ་ཚོ་གཟབ་གཟབ་ཞེ་པོ་བྱེད་དགོས་པ་རེད། སྤྱོད་ལམ་སྒང་ནས་བྱས་སོང་སེམས་པ་ལྷོད་ལྷོད་བྱེད་ཡ། དེང་རབས་ཀྱི་འཚོ་བའི་ཁྲོད་ལ་ཡ་ད་དེང་སང་གོམས་གཤིས་ངན་པ་ཟེར་ནས་ལས་ད་གཉིད་ཡག་པོ་མ་ཁུག་བྱས་མཚན་འཁྱོངས་བྱེད་ཡ་སོགས་དེ་འདྲས་ཆང་རག་མང་པོ་བཏུང་ཡ་དེ་ཚོའི་རྐྱེན་དེ་འདྲས་ཡང་ན་ཚ་དེ་འདྲས་ཡོང་སྲིད་པ་དེ་འདྲས་ཅིག་རེད། ཨ་ནི་ལྷག་པར་དུ་གཞན་པའི་གི་ག་རེ་ཟེར་གོང་དུ་ཞུས་པ་ནང་བཞིན་ལྡེ་མོའི་ནང་གི་དེ་འདྲས་དུག་ཟེར་བ་ང་ཚོས་དུག་འཐེན་མཁན་དེ་འདྲས་འདུག་བ། དེ་འདྲས་རྒྱུན་རིང་པོ་འཐེན། ཡང་ཐོལ་རྒྱག་ཧོབ་རྒྱག་དུག་མ་རག་པ་ད་དེ་ཚོ་མཚམས་བཞག་པའི་བཟོ་དེ་འདྲས་བྱེད་དུས་ཙམ་པ་ཡང་ན་ཚ་དེ་ལངས་ཡོང་ཡག་གི། འདར་སིག་རྒྱབ་བྱས་རེད་པ། འདར་སིག་རྒྱབ་ད་ནད་རྟགས་རྒྱལ་སྲས་ཀྱི་རྟགས་དེ་ཚོ་སྟོན་ཡོང་གི་འདུག་བ། ཨ་ནི་སྨན་གཞུང་ནང་ལ་ཡང་དེ་གསུངས་ཡོད་རེད། ལམ་སང་ལམ་སང་འདུག་སེ་བསྟེན་པ་ད་ད་ཟ་མྱོང་མེད་པ་ཐོལ་རྒྱག་ཧོབ་རྒྱག་བསྟེན་པ་དེ་འདྲས་ད་ཁ་སྐད་རྒྱབ་སོང་ན་ཨ་ནི་མ་ཡང་ནམ་རྒྱུན་དེ་འདྲའི་ཤུགས་ཆེན་པོ་བསྟེན་ཡག་དང་ཧོབ་དང་བཅས་པ་དང་དེ་འདྲས་བྱེད་དུས་ཙམ་པ་ཡང་མ་འཕྲོད་པ་དང་ནད་རྟགས་དེ་འདྲས་མང་པོ་ཞིག་སྟོན་ཡོང་གི་རེད། དེ་འདྲས་ཀྱི་རྐྱེན་ཆེན་པོ་གཅིག་བྱེད་ཀྱི་རེད། ད་ཡིན་ན་རྒྱལ་སྲས་ཀྱི་ན་ཚ་རང་ཡོད་པའི་སྒང་ལ་ཡ་དེ་འདྲས་ཡིན་སོང་ན་གཟབ་གཟབ་བྱེད་དགོས་ཡ་དེ་ག་རེ་རེད་ཟེར་སོང་ན་ད་ཀླད་པའི་དབང་རྩ་དང་དེ་འདྲས་ལ་ཕོག་དུས་དེ་ཡ་གི་ང་ཚོ་ནམ་རྒྱུན་རིག་པ་དྭངས་འགྲོ་ཡ་ཆེད་དུ་སྒོག་པའི་ཟ་འདི་མཆོད་ཀྱི་ཡོད་པ། འོ་དེ་ཚོ་གང་ག་ལོ་ཀླད་པའི་དབང་རྩ་ལ་ཡ་ཕོག་དུས་དེ་བྱེད་ཀྱི་རེད་པ། ཨ་ནི་དེ་ནས་ཆང་རག་འདི་བྱས་སོང་ན་མི་སྐོར་འགྱུར་འགྲོ་གི་ཡོད་པ་ལ། ད་རག་སྲིད་པ་ད་འདི་བྱེད་དུས་ཀླད་པའི་དེ་ཚོ་ལ་སྐྱོན་བྱེད་ཀྱི་རེད་པ། འོ་དེ་ཚོ་ཡིན་དུས་ཙམ་པ་དེ་ཚོའི་གྲས་དེ་ཚོ་ལ་ཟས་འཛེམ་ཆེན་པོ་བྱེད་དགོས་པ་རེད། ད་རྒྱལ་སྲས་ཀྱི་ནད་དེ་ལ་སེལ་ཁ་རྒྱག་དུས་གཟབ་གཟབ་གནང་ཡག་རེ་ཞིག་ག་རེ་ཡོད་ན་ཁྱེད་རང་གིས་ཅིག་གསུང་རོགས་གནང་། ལགས་སོ་ལགས་སོ། ད་དེ་བསིལ་ཁབ་ཟེར་དེ་ང་ཚོའི་བོད་གསོ་བ་རིག་པའི་ནང་དུ་བྱས་སོང་ན་དཔྱད་ཀྱི་ཁོངས་གཏོགས་གཅིག་རེད། དཔྱད་ཟེར་དུས་ཙམ་པ་ད་ཕྱི་ལོགས་ནས་ང་ཚོ་གཞན་པའི་ནམ་རྒྱུན་ཁ་སྐད་བྱས་སོང་ཁབ་བརྒྱབ་པ་རེད་ད། ནམ་རྒྱུན་བསིལ་ཁབ་དེ་མ་རེད་པ། མ་རེད་པས། དེ་འགྲིག་མ་རེད། ཏག་ཏག་ངས་དེ་འཁྱེར་ཡོད། དེ་རེད་པས། བསིལ་ཁབ་ཟེར་དེ་འདི་རེད། ང་ཚོས་འདུག་སེ་བྱས་སོང་ན། གསེར་གྱི་ཁབ། ད་དེ་གསེར་རང་གིས་བཟོས་བཞག་རྒྱུ་གི་ཁབ་དེ་འདྲས། དམིགས་བསལ་གྱི་བོད་གསོ་བ་རིག་པའི་ནང་གི་ཆ་བྱད་ཟེར་བ་ལ་ང་ཚོའི་ལག་ཆ་དེ་འདྲས་གཅིག་ཅིག་རེད། སྒོར་རྒྱབ་དགོས་རེད་པས། རེད་ལ། སྒོར་དེ་ང་ཚོས་དེ་བྱས་སོང་སྤྱི་གཙུག་གི་གསང་ཟེར་རེད། ཐིག་དེ་ཚོ་བརྒྱབ། འོ་དེ་དཀྱིལ་དེ་དེ་གསང་དེ་ཡིན་གཅིག་མིན་གཅིག་ཡག་པོ་ཞིག་འཚོལ་དགོས་རེད། ཡང་གསང་མིག་དང་དེ་ཚོ་ཡག་པོ་མ་བྱུང་ན་ཡང་ནུས་པ་ལ་ཐད་ཀར་གྱི་སྐྱོན་ཡོང་གི་རེད་པ། དེ་ཡིན་དུས་ཙམ་པ་ཨ་ནི་དེའི་སྒང་ག་བརྒྱབ་ཚར་སོང་ན་ཨ་ནི་བསིལ་ཁབ་དེ་མར་འདུག་སེ་བཙུགས་བྱས་ཤུགས་ཆེན་པོ་དེ་འདྲས་ཤུགས་ཆེན་པོ་དེ་འདྲས་བཙུགས་ཡག་ཡོད་མ་རེད། མར་རོབ་ཙམ་ཞིག་བཙུགས་བྱས། ནས་འབྲུ་ཙམ་གྱི་རྩེ་དེ་འདྲས་བཟོ་ཞིག་བཟོ་བ་རེད། དེ་འདྲས་མ་ཙི་ཞིག་བཙུགས་སོང་ཨ་དེའི་ཁ་དེ་སྤྲ་བ་དེ་འདྲས་ཞིག་རེད། ང་ཚོ་བོད་རིགས་ཀྱི་སྤྲ་བ་དེ་འདྲས་ཡོད་པ། དེ་འདྲས་ཀྱི་དེ་བྱས་བྱས་སྒྲིག་སྟངས་དང་དེ་འདྲས་ད་ཁོ་ཡིན་གཅིག་མིན་གཅིག་ཚེ་འདས་ལག་རྩལ་བཀོལ་སྤྱོད་ཞེ་པོ་འགྲོ་སྟངས་ཞིག་རེད། དེའི་སྒང་ག་ཕྱིན་ནས་ཨ་ནི་མེ་དེ་ཚོ་སྤར་ཨ་ནི་དེ་ནས་ག་ལེ་ག་ལེ་དེ་བྱས་བྱས་གསེར་དེ་ག་ལེ་ག་ལེ་ཚ་པོ་ཆགས་ཡོང་གི་རེད་པ། ད་མེ་བཙའི་རང་བཞིན་བཟོ་ཅིག་རེད། ང་ཚོ་མེ་བརྒྱབ་རེད་ཟེར་གི་འདུག་པ། དེ་འདྲས་བཟོ་རེ་བྱས་བྱས་ཨ་ནི་གསང་མིག་དེ་ཚོ་ལ་ཡ་དེ་བྱེད་དུས། ནད་གཞི་འདི་ལ་ཡང་དྲག་སྐྱེད་བྱེད་ཡག་དང་དེ་འདྲས་ཀྱི་ཐབས་ཤེས་ཅིག་ཡོད། ད་མེ་བརྒྱབ་ཚར་བ་རེད་པ། ཨ་འདི་ལ་མགོ་འདི་ལ་ཆུ་མ་བབས་བྱས་ཉི་མ་བདུན་གཅིག་སུ་མགོ་བཀྲུ་ཡག་ཡོད་མ་རེད། འོ་ཡ་འོ་ཡ། སུར་པན་སྐྱུར་མོ་གྲང་མོ་དེ་འདྲས་ཅིག་མ་སྤྲད། འོ་ཡ་འོ་ཡ། ཆུ་གྲང་མོ་དང་དེ་འདྲས་ཅིག་མ་སྤྲད་ཨ། འོ་ཡ། དེ་རིང་འཆམ་འཆམ་ཏིག་ཙམ་བྱས་གོམ་པ་ཏིག་ཙམ་བརྒྱབ་བྱས་པ་སྐྱོན་ཆེ་གལ་ཆེན་མ་རེད། ག་ལེ་ག་ལེ་ལོག་བྱས་ན་འགྲིག་རེད། འོ་ཡ། སྨན་མུ་མཐུད་ཡག་པོ་ཟ་ཤོག་འོ་རེད་འོ། ཁ་དྲོ། ཡ་ཡ། ད་མི་དར་མ་དེ་འདྲས་ཡིན་སོང་ན་ཡང་ང་ཚོས་ཐབས་ཤེས་མི་འདྲ་ཁག་ཅིག་བྱེད་ཡག་ཡོད་རེད། དར་མ་དང་དེ་འདྲས་ཡིན་སོང་ན། སྡུག་རུས་ཨོ་ཙི་བྱེད་ཐུབ་ཀྱི་རེད་པ་ལ། དེ་འདྲས་ཡིན་དུས་ཙམ་པ་སྐྲ་དེ་ཚ་པོ་ཆགས་ག་ལེ་ཚ་པོ་ཆགས་ཡོང་དུས། ཏིག་ཙི་ཞིག་སྡུག་རུས་བྱེད་གནང་ཐུབ་སོང་ན་སྐར་མ་10་ཙམ་ནས་ཚར་འགྲོ་གི་རེད། ད་ཡིན་ན་སྤུ་གུ་ཆུང་ཆུང་ན་ཉེན་མང་པོ་རེད་ཞུས་པ་རེད་པ། སྤུ་གུ་ཆུང་ཆུང་ཡིན་དུས་ཙམ་པ་ཡང་ང་ཚོས་དེ་ལ་ཚུགས་ཙི་བྱས་བརྒྱབ་ཡ་གཅིག་ཡོད་རེད། ཡང་དེ་ཚ་པོ་བཟོས་བྱས་བྱས་གསང་མིག་དེ་ག་ལ་མར་བཙུགས་ཙི་བྱས་སོང་ན་ཡང་གསང་མིག་དེ་ག་ལ་བརྒྱབ་བྱས་ལམ་སང་གི་དེ་བྱས་བྱས། དཔྱད་དེ་བརྒྱབ་བྱས་ནུས་པ་ཐོན་ཐུབ་པ་འདི་འདྲས་བྱེད་ཡག་གི་ཐབས་ཤེས་བཅས་ཡོད་རེད། མི་འདྲ་ཁག་གཉིས་འདི་འདྲས་བྱེད་དགོས་རེད། རྒྱལ་གཟེར་ནད་ནི་ནད་རྟགས་རྙོག་འཛིང་ཆེ་བའི་ནད་ཞིག་ཡིན་པས་ནད་ཐོག་མར་ལངས་དུས་ཚད་ལྡན་སྨན་ཁང་ལ་ཡོང་ནས་སྨན་བཅོས་བྱེད་རྒྱུ་ནི་ཤིན་ཏུ་གལ་ཆེ་བ་ཞིག་ཡིན། རྒྱལ་གཟེར་ནད་ལངས་སྐབས་ནད་པའི་ཁའི་ནང་དུ་ཆུ་དང་སྨན་སོགས་བསྟེན་ན་དབུགས་ལམ་འགག་པའི་ཉེན་ཁ་ཡོད་པས་དེའི་རིང་ནད་པ་ལྷོད་པོར་བཞག་ནས་བརྡབ་སྐྱོན་མི་ཡོང་བ་བྱེད་དགོས།